ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་མཇལ་ཡུན་རིང་། ད་དེ་རིང་གཟའ་སྤེན་པ་རེད། 2020 ཕྱི་ཟླ་9་པའི་ཚེས་19་རེད། ཨ་ནི་པེ་རི་སི་ལ་ཡོད་པའི་ད་ལྟ་ཁ་བཏགས་དཀར་པོ་ཚོགས་པ་ལབ་ཡ་ཅིག་རེད། ཨ་ནི་ཁ་བཏགས་དཀར་པོ་ཚོགས་པ་འདི་གིས་བོད་པ་གསར་པ་སླེབས་ནས་སྐྱབས་བཅོལ་ཞུ་མཁན་དེ་ཚོ་ལ་ཡིག་ཆ་གི་ཐོག་ལ་རོགས་རམ་བྱེད་དགོས་རེད། གཟའ་སྤེན་པ་ཉིན་རྒྱབ་ཆ་རྐྱེན་འདྲ་བོ་ཞིག་ཁོ་རང་ཚོ་གིས་ད་རོགས་པ་བྱེད་ཀྱི་འདུག་ཨ་ནི་དེའི་སྐབས་སུ་ལ་སྐད་སྒྱུར་དགོས་ཀྱི་རེད། སྐད་སྒྱུར་གཟའ་སྤེན་པ་ད་མང་པོ་ཅིག་ལ་ཨ་ནི་ང་རང་འདྲ་བོ་བྱས་ན་ཁོ་རང་ཚོ་ཕར་སྐད་སྒྱུར་ཡོང་རོགས་བྱེད་ལབ་ནས་ལབ་ཀྱི་འདུག་ཡིན་ནའི་རྟག་པར་ཡོང་འགྲོ་ཐུབ་མི་འདུག་ཡིན་ནའི་དུས་ཚོད་ཁོམ་དུས་འགྲོ་གི་ཡོད། དེ་རིང་ཡང་འགྲོ་ཡ་ཡིན། ཕ་གིར་འགྲོ་བའི་སྐབས་ལ་ཁོ་རང་ཚོ་གིས་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཐོག་ལ་བརྙན་ཐུང་བཟོ་ཡ་ཡིན། རྣམ་པ་ཚོ་དེ་གཟིགས་རོགས་བྱེད། ཁ་བཏགས་དཀར་པོ་ཚོགས་པ་གིས་ད་བོད་པ་གསར་པ་སྐྱབས་བཅོལ་ལེན་མཁན་དེ་ཚོ་གི་ཡིག་ཆ་ཐོག་ལ་རོགས་པ་བྱེད་ལབ་དུས་ཡིག་ཆ་དཔེ་འདྲ་བོ་ཆ་བཞག་པ་ཡིན་ན་ནང་མི་ཟླ་སྒྲིལ་བཏང་མཁན་བྱས། ཨ་ནི་གཞུང་གི་ཐོབ་ཐང་དེ་ཚོ་ཞུ་ཡ་བྱས། ཨ་ནི་དམིགས་བསལ་གྱི་ཨ་ནི་ཡིག་ཆ་རག་མ་རག་དཀའ་ངལ་འཕྲད་དུས་དེ་འདྲའི་ཐོག་ལ་ད་རོགས་པ་བྱེད་ཀྱི་འདུག་འདི་ཐོག་ལ་ངས་བརྙན་ཐུང་བཟོས། ཁོ་རང་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་ཐོག་ལ་འགྲེལ་བཤད་རྒྱག་ཡ་ཡིན། ཨ་ནི་གསར་པ་དེ་ཚོ་ལ་ཡང་ཕན་ཐོགས་ཡོད་རེ་བ་ཡོད། ཚོགས་པ་འདི་ནང་ལོགས་ཀྱི་ད་ལས་ཀ་བྱེད་མཁན་མང་ཆེ་བ་ཧྥ་རན་སི་གི་ཡུལ་མི་བོད་པ་གི་ཆོས་དང་རིག་གཞུང་ལ་དགའ་ཞེན་ཡོད་མཁན། བོད་མི་ལ་རོགས་རམ་བྱེད་མཁན་འོ་དེ་འདྲ་ཀྱང་དང་བླངས་ཐོག་ནས་ཡོང་གི་འདུག་ཚོགས་པ་དེ་2017་ནས་བཙུགས་བཞག་ད་ལྟ་བར་དུ་མི་200་ཙམ་ལ་འདུག་སེ་རོགས་པ་བྱས་ཚར་ཡིན་ཟེར་གྱི་འདུག་ཚོགས་པ་དེའི་ཚོགས་གཙོ་དེ་ད་ལྟ་ཧི་ལེན་ལབ་ཡ་དེ་རེད། ཧི་ལེན་ལབ་ཡ་རེད། ཧྥ་རན་ཆི་ནང་འོ་དེ་འདུག་སེ་རེད། ལགས་སོ། ཐུགས་རྗེ་གནང་། དེ་གཟིགས་རོགས་གནང་། ཨོ་ད་ང་འགྲོ་བསྡད་ཡོད། ཁ་བཏགས་དཀར་པོ་གི་ཡིག་ཆ་ཐོག་ལ་ལས་ཀ་བྱེད་ས་ཡིག་ཚང་འདི་ལ་འགྲོ་བསྡད་ཡོད། རྒྱབ་ལོགས་ནས་ཡར་སླེབས་ཡིན། ད་སྐར་མ་10་མ་ཞིག་མི་འདུག་ཆུ་ཚོད་3་པ་ལ་དུས་ཚོད་བཟོས་ཡོད་བ། ཨ་ནི་མདུན་ནས་ཡར་སླེབས་ན་ཞི་བདེ་ཟ་ཁང་ཚུད་བསྡད་པ་རེད། ང་རྒྱབ་ལོགས་ནས་ཡར་སླེབས་ཡིན། ད་ངས་ནང་ལོགས་སླེབས་དུས་ཚང་མ་སྟོན་དགོས་ཚང་མ་ལ། ད་ནང་ལོགས་སླེབས་ཚར་སོང་། ང་ཚོ་ལས་ཀ་བྱེད་ད་བྱེད་བཞིན་པ་ཤག་ད་གསར་པ་སླེབས་མཁན་དེ་ཚོ་ལ་ཡིག་ཆ་ཐོག་ལ་རོགས་པ་བྱེད་དགོས་རེད། ལས་ཀ་བྱེད་མཁན་ཚང་མ་ལ་དང་བླངས་ཀྱི་ཚོགས་པ་དང་ཚོགས་མི་ཚོས་དང་བླངས་ཀྱི་ལས་ཀ་བྱེད་འདུག་དེ་རིང་འོ་ཙམ་མང་པོ་འདུག་Bonjour. Ça, c'est attestation de ça. Et ça, c'est celle de C'est un foyer, c'est pas vérifier. Parce que, alors, c'est pas vraiment discriminé, c'est qu'il y a un accident. Je sais pas comment ça marche au niveau des ADEF, si elle va demander ADEF, elle a besoin de ressources comme travail CDI. Si elle n'a pas de travail, c'est pas possible. Elle a entendu comme ça, mais Oui, non, mais c'est vrai ou pas ? J'en sais rien. Avec RSA, ça marche. Ça marche. En tout cas, demain, oui, ça marche un peu. Alors, vérifiez. ADEF, je sais pas, il y a un foyer. Mais qu'est-ce que ça veut dire que Resource ཡོད་འདུག་ལོ། Vous voulez vraiment aller là ? C'est ça, c'est un foyer à Saint-Gratien, hein, c'est pas une résidence. Oui, ça c'est. Mais c'est loin de tout, Saint-Gratien. Il n'y a pas beaucoup de transport. Et la ligne 7. C'est bien ça, hein. Ah non, RER, regarde. RER. RER C, c'est pas loin. C'est construit, c'est un peu. Oui, parce que personne veut y aller, parce que c'est une galère, hein. Pas mal. Alors, on va vérifier. Ouais, il y a beaucoup de Tibétains, ça. Alors, donc, madame. Je sais pas, parce que là, je sais pas. On peut juste faire la parole à l'ambassade. À cause des conditions et tout. Et donc, c'est les conditions. Bah oui, cette condition n'est pas appliquée, il y a des critères. Parce que la demande, c'est que la... Ah, ouais. C'est même pas, c'est pas... ད་དེ་རིང་ཁ་བཏགས་དཀར་པོ་ཚོགས་པ་གིས་བོད་པ་གསར་པ་དེ་ཚོའི་གི་ཡིག་ཆ་ཐོག་ལ་རོགས་པ་བྱེད་ཡས་ཀྱི་ལས་ཀ་དེ་གཞི་ནས་ཚར་སོང་། ད་ཅི་ཉིན་གུང་ཆུ་ཚོད་3་པ་ནས་ད་ད་ལྟ་ཆུ་ཚོད་6་པ་ཕྱེད་ཀ་རེད་ཤག་ད་གཞི་ནས་ཚར་སོང་། བོད་པ་མི་ལྔ་འདུག་ལས་ཀ་བྱས་ནས་ཁོ་རང་ཚོ་དང་བླངས་ཚོགས་པ་གི་ཚོགས་མི་དང་བླངས་པ་མི་གསུམ་འདུག་ང་ཚོ་སྐད་སྒྱུར་གཉིས་ཡོད། ད་གཞི་ནས་ཚར་སོང་། དེ་རིང་ལས་ཀ་དཔེ་ཡག་པོ་བྱུང་སོང་། ད་རྗེས་མ་བོད་པ་གསར་པ་དེ་ཚོ་ཡང་ཡིག་ཆ་ཐོག་ལ་དེ་འདྲ་རོགས་པ་དགོས་ཀྱི་ཡོད་ན། ཁ་བཏགས་དཀར་པོ་ཚོགས་པ་ལ་འབྲེལ་བ་བྱས། དུས་ཚོད་ལེན་པ་ཡིན་ན་ཁོ་རང་ཚོ་གིས་རོགས་པ་བྱེད་ཀྱི་འདུག་གཟའ་སྤེན་པ་ག་དུས་ཡིན་ན་དེ་ཐོག་ལ་ལས་ཀ་བྱེད་ཀྱི་འདུག་འབྲེལ་བ་བྱེད་ས་དང་ཁ་པར་ཨང་གྲངས་དེ་ཚོ་ངས་སྒང་ལ་བཞག་གི་ཡིན། དེ་ཐོག་ལ་འབྲེལ་བ་གནང་རོགས་གནང་།